Okay, yeah, good morning. ཨ་ནི་ད་མདང་དགོང་ཟི་ལ་འབྱོར་སོང་ར། ཁྱིམ་ཚང་འདི་ལ། ཨ་ནི་མདང་དགོང་ཕ་གི་ཉལ། ཨ་ནི་ཏིས་མ་ཆར་གི་ཏིས་དཀའ་ངལ་རེད་ད། འོ་ད་མ་ཆར་ཞུ་འདུག་ར། ཡིན་ནའི་ཡང་གལ་མི་འདུག་གཉིད་ཤོར་ཀུར་ཏུམ་ཀུར་གི་ཉལ་དེ་འབའ། ཡ་ཨ་ནི་ད་ལྟ་འདུག་བྱས་ཚང་མ་ཚར་སོང་ར། གོན་པེ་ཀིང་ཚང་མ་རང་ཅག་བྱིན་སེ་ཊིང་། ཨ་ནི་བྲོ་དེ་མོ་སེ་ཊིང་བྱེད་དེ་ཤ། ཞབས་པ་དེ་གའི་ན་རུམ་ལས་གི་ར། ཡ་ཡ་ཨ་ནི་མ། ད་རེས་ང་ཚོ་འགྲོ་ས་དེ་པޓ་ན། པޓ་ན་ར་བྲོ། པޓ་ན་རེད། པޓ་ན། ད་རེས་ང་ཚོ་པཊ་ན་འགྲོ་རེད། ཆུ་ཚོད་ག་ཚོད་3་ལང་ག་ས་ཨ་ནི་རེད་ད་ལྟ་འོ་ར། Okay guys, ད་ནི་བྲེག་ཕ་སི། བྲེག་ཕ་སི་བྲེག་ཕ་སི། འདི་མ་ང་ཚོ་པཊ་ན་རོ། པཊ་ན་ཐོན་འགྲོ་རེད། བྲེག་ཕ་སི། ཨོ་ཁེ། ནི་མར་ཀེཊ་མང་ཞིག་འདུག་སིན་པོ་ཆེ་ཤ་ཟ། ཨོ་ཁེ་ནི། ཨ་ནི། དགོངས་པ་རྒྱུན་མ་སོང་རོགས་ཞིག་ལ་རོ། བརྙན་ཐུང་ཏིས་ལེཊ་ཨབ་ལོཌ་བྱེད་འདུག་རོ། བྱིའུ་ཆ་འདུག་རོ། དང་པོ་གཉིས་པ་ཨ་འདི་ཨབ་ལོཌ་བྱེད་འདུག་བྱིའུ་མི་སོ་ལ། དགོངས་པ་རྒྱུན་མ་སོང་རོགས་ཞིག Coffee. Smile. Got the door, got the smile. ཡ་ད་སྔར་བདེ་ལེགས། སྔར་བདེ་ལེགས། ཡ་ད་ཀོ་ཕི་བཏུང་ར། ཨ་ནི། बाइक राइडर्स 15 लोग हैं हम लोग। हम लोग तिरुपति है और हम लोग तीन मुद्दा लेके 20,000 राज्य पे यात्रा कर रहे हैं। उनके साथ तकरीबन 20,000 से ज़्यादा कवर करती है और तिब्बत के ऊपर जानकारी तो इंडिया की जितना भी जानता है सबको इन्फॉर्मेशन दे के और भारत सरकार को भी हमारे साथ दे करके हम लोग ये यात्रा कर रहे हैं। और हमारा ये यात्रा ཨ་ནི་ང་ཚོ་མཇལ་དར་ཇི་ལྟར་ཕྱག་འཁྱེར་བརྗོད། གཏོང་མ། གཏོང་མ། འདི་ང་ཚོ་ཐུགས་རྗེ་ཆེ་ཞུ་གི་མཇལ་དར་རང་ཡིན། འདི་གར་ཆ་བ་ལོ་ན་རྗེས་མ་ཡང་ནི་འདི་ལྟ་རྗེས་མ་ཡང་འདི་ལས་ག་ལེ་ན་རྒྱབ་སྐྱོར་བྱེད་ཀྱི་ཡོད་ལ་འགྲོ་ལས་འགུལ་ག་འདྲས་བྱས་ན་འདི་ང་ཚོ་དྲན་རྟེན་རང་བྱེད་དུ་ང་ཚོ་ས་གནས་ག་བ་ལ་འགྲོ་ན་འདི་ཡོད། འདི་ང་ཚོ་དར་བང་ག་ལ་འགྲོ་དུས་རང་ཡིན། དཔལ་འབྱོར་གྱི་ཐོག་ལ་དེ་རྣམ་པ་ཚོ་གི་དུས་ཚོད་མ་སོང་བར་ཅིག་ལ་ང་རང་ཚོ་སྔ་ས་སྔ་ས་ནས་ང་རང་ཚོ་ཏེས་ཆ་ཅིག་ཡིན་ཤག་ཡོད། སོ་སོ་ཡང་ཤེས་ཚད་ལ་དཔག་པའི་ཅིག་ཁ་ལོ་རེད། མང་ཉུང་འདི་ལ་མ་སྲིད་ལ་བྱེད་ཟེར་བ་ནས་ང་རང་ཚོ་སྔོན་ནས་བར་ཚང་མ་གྲོས་བསྡུར་བྱས་ནས་ཚང་མ་སྔོན་ནས་གྲ་སྒྲིག་བྱས་བཞག་ཡོད། ཐུགས་རྗེ་ཡག་པོ་ཆེ་བ་བྱེད། ཨ་ནི་མཉམ་དུ་ཞོར་ལ་དེ་ཁ་ལོ་རེད། ད་ད་ལྟ་ཚང་མ་དགུ་ཟླ་རེ་རེ་ཁྱི་ས་གཞི་རེ་རེད། འདི་ང་རང་ཚོ་ས་གནས་དར་བང་ག་དགོས་ད་ལྟ་དགུ་རང་ད་བྱུང་མ་སོང་དེ་ཡིན་ནས། ཨ་ཡིན་ནས་དེ་ལ་ཕྱག་ལས་ཡོད་པ་དེ་ཚང་མ་གཡུག་བཞག་ནས་ལས་དོན་རྩ་དོན་ཐོག་ལ་དཔེ་འདི་འདྲ་ཕེབས་པ་དེ་ལ་དཔེ་མ་སྲིད་ཀྱི་སྙིང་ཐག་པ་ནས་ང་ཚོ་ས་གནས་དར་བང་ག་ཚབ་ཞུས་ནས་ཚང་མ་ལ་ལག་ཐལ་མོ་སྦྱར་ཐུགས་རྗེ་གནང་ཞུ་ཡོད། ལགས་སོ། བཀའ་དྲིན་ཆེ། Thank you so much. ལོ་ཐོ་རེ་པའི་འོ་ན་ཕུལ་ཙང་ན་ཐང་ལོ། ཡ་ད་དེ་རིང་ང་ཚོ་འདི་ནང་པཊ་ན། པཊ་ན་རེད། པཊ་ན་ལ། ཨ་ནི་འདུག་ཕྱི་ནས་སོང་བ། ད་བྲིས་བྲིས་རེད་ང་ཚོ་ཡོ། ཨོ་ཁེ། བོད་རྒྱལ་ལོ། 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 ཨོ་ཁེ། ཨ་ནི་ཚང་མ་བའི། བའི་བའི་བའི་བའི། བའི་བའི། ཨོ་ཁེ། ཡ་བའི། ཨོ་ཁེ། བའི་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 བའི། सबको बाय। ཨོ་ཁེ། ད་འགྲོ་ཡ་རེད། ཨོ་ཁེ། ལགས་སོ། བོད་རྒྱལ་ལོ། བོད་རྒྱལ་ལོ། ཡ་ཡ་ལགས་སོ་ད། ད་ལ། ཨ་ལ་བདེ་སྐྱིད་གླིང་། ཨ་ལ་བདེ་སྐྱིད་གླིང་། བཀྲ་ཤིས་བདེ་ལེགས། མ་ན་ལི། མ་ན་ལི། हाँ, आप सही पकड़े हैं। Tibetan Refugee Restaurant ལྷ་ས་མར་ཀེཊ། ང་ཚོ་དེ་ལ་ཚང་མ་ལྷ་ས་མར་ཀེཊ་རེད་དོ། ཡ་ཨོ་ཁེ་གའི་སི། ད་པཊ་ན་ལ་འབྱོར་སོང་། པཊ་ན་འབྱོར་སོང་། དཔེ་ཁྲོམ་ས་དཔེ་ཆེན་པོ་105་ཡོད་རེད་ཟེར་ཁྲོམ་ས་ཡ། ཨ་ནི་སུ་རད་ལ་ཡོད་ཕལ་ཆེར་ཁྲོམ་ས་མང་པོ་ཡོད་སོང་ཟེར། ད་ཁྲོམ་ས་105་ཡོད་རེད་ཟེར། འདི་མ་ཁྲོམ་ས་དེ་སི་དྲུག་ཆུ་བ། ནང་ཉུང་བ་ལ་ཟེར་གི་ད་ཉུང་ཁ་ར་ལྔ་ཞིག་ལ་ཨོ་ཕིས་ནང་ལོ། ཞོར་ར་ཉི་དེ་སི་ཁྲོམ་ས་དྲུག་ཆུ་བ། ཡ། ཚང་མ་ཏུ་རུ་ཞིག་བི་ཟི་ཤ་ཚང་མ། ཨོ་ཁེ། ཁྱེད་ཚོ་མར་ད་མང་པོ་འདུག་ཏུ་རུ་ཞིག་ཡོད། ལ་ཚ། བཀྲ་ཤིས་བདེ་ལེགས། ང་ཚོ་ད་རེས་རང་སླེབས་པ། ཁྲོམ་ས་མང་དྲགས་ར་མི་ཧ་གོ་མི་འདུག་ཡ། ཁྲོམ་ས་འདི་ཞིག་འདུག་དེ་ནི་མ་ཧ་ཆུ། ད་དེ་རིང་ཚ་པ་ཚ་ཚ་ཡོད་ད་གཟའ་སྤེན་པ་ལ། གཟའ་སྤེན་པ་རག་སོང་ར། འོ་དེ་རེད། ཚང་མ་བི་ཟི་འདུག་རྒན་ལགས་ག་ནས། ང་གཞིས་ཆགས་ཀོ་ལེ་གྷལ། ཀོ་ལེ་གྷལ། ཀོ་ལེ་གྷལ་འགྲོ་ཡ་ད་ང་ཚོ། ལགས་ལགས། ཡ་ཡ། ཡ་ཁོ་རང་ཀོ་ཤི་སི་ཡོང་ན། ཨ་ལས་དེ་རིང་གཟའ་སྤེན་པ་ར་ང་དྲན་པ་གྱིས་ཤིག་རེད་རེད། རེད་རེད། གཟའ་སྤེན་པ་ཉི་མ་འོང་ཚང་མ་འདུག་ལའོ། ཡང་མི་འདུག་ཚང་མ་བི་ཟི་ཞིག་སེ་རེད་འདུག་སི་ཛན་ནང་ལས་ཀ་སྐབས་རེད་ཤག་ཚང་མ་བི་ཟི་འདུག་ལ། སི་ཛན་ཚང་མ་གི་བཀྲ་ཤིས་བདེ་ལེགས། Oh my God. The jackets. ཨོ་ཡ། ཕ་ནི་ཟུ་ཡིན་ས་ག་བ་སྒྲོལ་མ་ཧ་གོ་མི་འདུག་ར། གལ་སྲིད་བི་ཌིའོ་ནང་མ་ཐོན་ན་དགོངས་པ་རྒྱུན་མ་གསུང་རོགས་བྱེད་ལས་ར། ཁྲོམ་ས་ག་ལི་མུ་ད་ཧ་གོ་མི་འདུག་ག་བ་ཟུ་མེད། मेरे का बीसों लाख लग जाए या 25 लग जाए, उससे तो हमको मतलब नहीं। ཡ་ཡ་ནི་ལགས་སོ། རུམ་འདི་འདྲ་འདུག་རུམ་གཅིག་ན་མི་གསུམ་ཡོད་རེད། དེ་ལ་རྒྱ་གར་བུ་མེ་ཀ་ནིག་འདི་བྱས། འདི་ཟླ་བ་ལགས་བྱས། ཟླ་བ་ལགས་ཉལ་ས་ཤག་ཡ་ཡ་ནི་སེམས་ཅན་གནང་དགོས། ད་རེས་ཀྱི་ཉིན་གུང་འདི་གར་ཙམ་བྱེད་ཀྱི་ཡིན། ཐང་ཆད་ཤག་ཨ་ནི་སང་ཉིན་འདི་མ་ག་ཡ་ཐོན་འགྲོ་ཡོད་རེད། ཨ་ནི་ག་ཡ་ཧ་གོ་ར། བུདྡྷ་ག་ཡ། རྡོ་རྗེ་གདན་ལ་གོ་ར། རྡོ་རྗེ་གདན་ལ་ག་ཡ་རེད། དེ་ཡང་ཡིན་སོང་། ད་ང་ཡོད་པ་ཆུང་ཆུང་ལོ་དྲུག་བདུན་ཙམ་འགྲོ་མྱོང་ཡོད་ར། དེ་ནི་མ་ཆེ་འགྲོ་མ་མྱོང་། ག་ཡ་འོང་དེ་ཡིན་སོང་ཕེ་ཞུ་ར་ཡིན་གྱི། ལགས་སོ། ད་ངས་ར་བི་ཌིའོ་ཨེ་ཌི་ཊིང་བྱས་ཚར་སོང་། ད་ཨབ་ལོཌ་བྱེད་ཡིན་པ། ལགས་སོ། ད་རེས་ཉིན་རུ་དེ་ག་རང་ཡིན། ལགས་སོ། རྒྱབ་སྐྱོར་གནང་མཁན་ཚང་མ་ལ་ནི་དཔེ་མ་སྲིད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ལབ་ར། ཨ་ནི་མི་གསར་པ་དེ་འདྲ་ཐུག་གི་འདུག་ར། ཨ་ནི་མི་ངོ་མ་ཤེས་འདྲ་ཐུག་གི་འདུག་མི་ད་ཁ་ལོ་མི་གསར་པ་མང་པོ་ཐུག་གི་འདུག་ཚང་མ་ལ་ཟེར་འདྲ་མ་འགྲོ་གི་ར། ཡ་ཡ་ཚང་མ་དཔེ་ཡག་པོ་འདུག་ཚང་མ་སེམས་པ་ཡག་པོ་འདུག་མི་ཚང་མ་ར། མི་དེ་བྱེད་པ་དཔེ་ཡག་པོ་འདུག་ཨ་ནི་ཕེབས་བསུ་དཔེ་ཡག་པོ་བྱེད་ཀྱི་འདུག་ར། སཔོ་ཊི་ཡག་པོ་གནང་གི་འདུག་ང་ཚོ་ཚང་མ་ལ། ལགས་སོ། ཨ་ནི་སེམས་ཅན་གནང་གོ་ད་ངས་ཡིན། སང་ཉིན་ག་ཡ་ཐོན་འགྲོ་རེད། ཆུ་ཚོད་12་ཕྱེད་ལ་ཕལ་ཆེར་པྲེ་སི་ཀོན་ཕ་རེན་སི་དེ་བྱེད། དེ་བྱེད། ལགས་སོ། ཨ་ནི་སེམས་ཅན་གནང་གོ་ཆེ།